རང་ཉིད་ཀྱི་ཨ་ཕ་གི་སྙིང་ཁམས་ཀྱི་བུ་ཆུང་བ་ཅིག་ཡིན་དུས་ཚིག་ཨ་ཕ་ལགས། བདག་ཁྱེད་དང་བྲལ་བ་ནས། གྲིབ་ནག་གི་འཇིགས་སྣང་ཁུར་ཞིང་། ཆེས་ས་མཐའ་དང་ཁེར་རྐྱང་ཟིག་ཏུ་བཟུང་བའི་སྣང་བ་སྟེར། ཨ་ཕ་ལགས། ང་དྭ་ཕྲུག་ཅིག་བཞིན་དུ་ཁེར་རྐྱང་དུ་སྐྱོད་སྐྱོད་པའི་དེ་རིང་། ངའི་མིག་མཐའ་མཆི་མས་གང་ཞིང་། ང་གང་ཞིག་ཏུ་ཆས་དགོས་པའང་ངས་མ་ཤེས། ཨ་ཕ་ལགས། དེ་རིང་ངའི་རེ་འབོད་ནི། དཀོན་མཆོག་ལ་སྐྱོར་བའི་རེ་བ་དང་། ཁྱེད་ཉིད་དྲན་པའི་གདུང་དབྱངས་ཨང་ཡིན། ཨ་ཕ་ལགས། ཁྱེད་ཀྱིས་གསན་ཨེ་བྱུང་། ངའི་ཉམ་ང་བའི་ངུ་ངག་དེ་གསན་ཨེ་བྱུང་། ཨ་ཕ་ལགས། ཨ་ཕ་ལགས། བཀའ་དྲིན་ཅན་གྱི་ཨ་ཕ་ལགས། བདག་ཁྱེད་དང་བྲལ་བ་ནས། རི་སྤྱང་གི་ཆེན་མོ་ཞིག་ནི། ངའི་དཔའ་སྟོབས་ཀྱི་སྐུ་སྲོག་རེ་རེ་ནི། དམག་ནང་ལ་རྒོལ་བའི་སྙིང་སྟོབས་དང་། ཁྱེད་ཉིད་ལ་འབོད་པའི་སྐུལ་གཏམ་ཡིན། ཨ་ཕ་ལགས། ཁྱེད་ཉིད་གང་ཞིག་ཏུ་ཕེབས། ཁྱེད་ཉིད་གང་ཞིག་ཏུ་བཞུགས། ཕྱིར་ཕ་ཡུལ་ལ་ལོག་ཤོག་དང་། བདག་གིས་དགའ་སྐྱོ་འདྲེས་མའི་མཆི་མ་རྡོག་རེ་ཁྱེད་ལ་ཕེབས་བསུ་ཞུས་ཆོག་ཨ་ཕ་ལགས། ཨ་ཕ་ལགས། ཁྱེད་རང་གང་ཞིག་ཏུ་བཞུད་སོང་། ང་ཚོས་ཁྱེད་ལ་སྒུག་ཡོད། ཨ་ཕ་ལགས། ཁྱེད་རང་གང་ཞིག་ཏུ་ཕེབས། ང་ཚོས་ཁྱོད་ལ་བལྟས་ཡོད། ཨ་ཕ་ལགས། ཕྱིར་ཕེབས་ཤོག་དང་། ཁྱེད་ཉིད་མ་མཇལ་ན། ངའི་འཇིག་རྟེན་ཅི་ལྟར་ཟེར། ཨ་ཕ། ཁྱེད་རང་མ་མཇལ་ན། ངའི་སྐྱོ་གདུང་ཅི་ལྟར་སངས། ཨ་ཕ་ལགས། ཕྱིར་ཕ་ཡུལ་གྱི་པང་ཁུག་ཏུ་ལོག་ཤོག་ཨ་ཕ་ལགས།